བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རང་བཞིན་རྣམ་དག་བློ་བྲལ་གཉུག་མའི་བུ། གསལ་དྭངས་འགག་མེད་བདེ་སྟོང་ལོངས་སྐུའི་རྩལ། སྤྲུལ་སྐུའི་ཞིང་ཁམས་མི་མཇེད་བཀོད་པའི་ཞིང་། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན། དུས་གསུམ་རྒྱལ་བའི་ཆོས་འཁོར་བསྐོར་བའི་གནས། དེ་ཡི་ནུབ་བྱང་རྔ་ཡབ་ལང་ཀའི་གླིང་། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། བཀོད་པ་ལྷུན་གྲུབ་སིདྡྷི་ས་ཆེན་པོ། རྩ་བ་སྟེང་ཆེན་འཇོག་པོའི་སྟོད་དུ་བྱས། སྐེད་པར་ལུས་མེད་མཁའ་འགྲོའི་ཚོགས་འཁོར་བསྐོར། རྩེ་མོ་གཟུགས་ཁམས་བསམ་གཏན་སྙོག་པ་སྟེ། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། རི་རྒྱལ་དེ་ཡི་རྩེ་མོའི་གཞལ་མེད་ཁང་། ཤར་བཞི་ལྷོ་ཕྱོགས་དབང་སྔོན་བཻ་ཌཱུརྱ། ནུབ་ཕྱོགས་བེ་ར་བྱང་ཕྱོགས་ཨིནྡྲ་ནཱིལ། ཕྱི་ནང་བར་མེད་གཙང་ཐལ་དབང་གཞུའི་མཐར། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། ཁྱམས་དང་གྲུ་ཆད་གློ་འབུར་འཇའ་རིས། འདི་རྣམས་ཕ་གུ་དྲ་བ་དྲ་ཕྱེད་དང་། ཤར་བུ་མཐའ་ཡས་སྒོ་རྒྱན་རྟ་བབས་ཅན། ཆོས་འཁོར་གདུགས་ཏོག་རྟ་བདུན་རྟ་མཆོག་བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། དཔག་བསམ་ལྗོན་པའི་ཤིང་དང་བདུད་རྩིའི་ཆུ། ནེའུ་གསིང་སྨན་ལྗོངས་དྲི་བསུང་འཐུལ་བའི་ཁྲོད། དྲང་སྲོང་རིག་འཛིན་ཕྱག་སོར་ཌཱ་མ་ར། དུས་གསུམ་ཆོས་ཀྱི་སྒྲ་དང་དར་ལོ། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། ཕོ་བྲང་གཞལ་མེད་ཆེན་པོའི་ལྟེ་བ་ལ། རིན་ཆེན་ཟུར་བརྒྱད་པདྨ་ཉི་ཟླའི་སྟེང་། བདེ་གཤེགས་ཀུན་འདུས་རང་བྱུང་པདྨ་འབྱུང་། སྐུ་གསུམ་རིགས་འདུས་འཇའ་ཟེར་ཀློང་ན་བཞུགས། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། གང་གི་ཟབ་གསལ་བདེ་ཆེན་ཡེ་ཤེས། སྟོང་ཉིད་སྙིང་རྗེར་ཤར་བའི་སྒྱུ་འཕྲུལ་ལས། ཕྱོགས་བཅུ་ཀུན་དང་ཁྱད་པར་བོད་ཡུལ། སྤྲུལ་པ་བྱེ་བ་ཕྲག་བརྒྱ་བར་མེད་འགྱེད། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། ཡི་གེ་བྲལ་ན་ཁྱབ་པའི་རིག་འཛིན་རྣམས། འོད་གསལ་རྡོ་རྗེའི་རོལ་ངོར་འཆམས་སུ། ཡོན་གྱིས་བྲལ་ན་འཕགས་པའི་པཎ་གྲུབ་རྣམས། བཤད་སྒྲུབ་ཉམས་རྟོགས་བགྲོ་གླེང་ཆོས་སྒྲ་འུར། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། མཐའ་སྐོར་བར་མཚམས་རྗེ་འབངས་25དང་། སྤྲུལ་པའི་གཏེར་སྟོན་གྲུབ་པའི་ཁྱུ་མཆོག་ཐེག་པ་རིམ་དགུའི་འཁོར་ལོ་ལ་སྤྱོད་ཅིང་། གཡོ་མེད་དགོངས་པའི་གསེར་གྱི་བརྟུལ་ཞུགས་འཛིན། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། ཕྱོགས་བཞི་མཚམས་བརྒྱད་གྲུ་ཆད་བར་ཁྱམས། དཔའ་བོ་དགྲ་བགེགས་ལྷ་དང་ལྷ་མོས་བརྒྱན། རྡོ་རྗེ་གླུ་གར་མིག་འཕྲུལ་ལྟ་བུར་གཡོ། ཕྱི་ནང་གསང་བའི་མཆོད་སྤྲིན་འདོད་པར། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། དེ་སྟེང་ལོངས་སྐུའི་གཞལ་མེད་བཀོད་ཚེ་ན། ཕྱག་ན་པདྨ་འཇིག་རྟེན་དབང་ཕྱུག་ཚོམ་བུའི་དཀྱིལ་འཁོར་བསམ་ཡས་འཁོར་གྱིས་བསྐོར། རྣམ་རྟོག་བག་ཆགས་དགྲ་གདོན་ཐལ་བར་བྱེད། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། དེ་སྟེང་ཆོས་སྐུའི་ཞིང་ཁམས་ཉམས་དགའ་བར། གཞི་སྣང་ཡེ་ཤེས་སྙིང་པོ་ཀུན་ཏུ། སྣང་མཐའ་རིག་པའི་འཁོར་ལ་མཐའ་དཔྱོད་ལྡན། སྟོན་འཁོར་དགོངས་པ་མཉམ་པའི་ཕྲིན་ལས། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། སྒོ་བཞིར་བཀའ་ཉན་རྒྱལ་པོ་ཆེན་པོ་བཞི། ཕྱི་ནང་གསང་བའི་ལྷ་སྲིན་སྡེ་བརྒྱད། ཕོ་ཉར་མངགས་ནས་མུ་སྟེགས་དམ་སྲི་འདུལ། དམ་ཅན་རྒྱ་མཚོ་དཔའ་དར་རྒྱལ་རྔ། བསང་གཏོར་དཔལ་གྱི་རི་བོར་དགེ་བར་ཤོག། དེ་ལྟར་ཞིང་གི་བཀོད་པ་གསལ་བཏབ་ནས། ཕྱི་རོལ་ཡུལ་གྱི་བསང་གཏོར་དཔལ་རི་ལ། ཡུལ་ཕྱི་ནང་གི་རིག་པའི་མུན་བསྡུས་ཏེ། རང་ལུས་མི་མཇེད་ཞིང་གི་བཀོད་པའི་ནང་། རང་སྣང་བསང་གཏོར་དཔལ་རི་མངོན་པར་ཤོག། ཁྱད་པར་བསྐྱེད་རྫོགས་ཟབ་མོའི་རྟེན་འབྲེལ་གྱིས། རྩ་གསུམ་འཁོར་ངན་མདུད་པ་གྲོལ་ནས་ཀྱང་། སྙིང་དབུས་བསང་གཏོར་དཔལ་རིའི་ཕོ་བྲང་ཆེར། ལྷན་སྐྱེས་ཡེ་ཤེས་རོལ་པའི་རྩལ་རྫོགས། རང་རིག་པད་འབྱུང་རྗེ་དང་མཇལ་བར་ཤོག། ཚོགས་སྦྱོར་མཐོང་སྒོམ་མི་སློབ་ལམ་ལྔའི་སྤོབས། རབ་དགའ་གནས་སུ་ཀུན་ཏུ་འོད་ཀྱིས་འབར། དེ་ལས་རྡོ་རྗེ་ཐེག་པའི་ས་མཆོག་ཉིད། ཁྱད་པར་འོད་གསལ་རྫོགས་པ་ཆེན་པོ་ཡི། ཐུན་མོང་མ་ཡིན་ཡེ་ཤེས་ལམ་མི་བྱར་མེད་ལྷུག་པའི་ངང་དུ་རྫོགས་ནས་ཀྱང་། གཞི་དབྱིངས་པདྨ་འོད་དུ་གྲོལ་བར་ཤོག། གལ་ཏེ་དགོངས་པའི་རྩལ་ཆེན་མ་རྫོགས་ན། གསོལ་འདེབས་སྨོན་ལམ་དྲག་པོའི་འཕེན་པ་ཡིས། ནམ་ཞིག་འཆི་བ་ཚེ་མཐའ་བྱུང་བའི་ཚེ། པདྨའི་ཕོ་ཉ་མཁའ་འགྲོ་གར་མཁན་མས། མངོན་སུམ་ལག་པའི་ཁུ་ཚུར་གནས་བཟུང་ནས། གར་ ཆེན་ས་དང་གུ་ན་ན་ཐ་ལྟར། བདག་ཀྱང་པདྨ་འོད་དུ་འགྲུབ་པར་ཤོག། ཆོས་དབྱིངས་རྣམ་པར་དག་པའི་བདེན་པ་དང་། དཀོན་མཆོག་རྩ་གསུམ་རྒྱ་མཚོའི་ཐུགས་རྗེ། བདག་གི་སྨོན་པ་ཡིད་བཞིན་འགྲུབ་གྱུར་ནས། འགྲོ་བ་འདྲེན་པའི་དེད་དཔོན་བྱེད་པར་ཤོག།